ད་རེས་ཉེ་ཆར་ཕྱི་ཟླ་9་པའི་ཚེས་18་གཟའ་པ་སངས་ཀྱི་ཉིན་མོ་ཐའེ་ཝན་གྱི་རྒྱལ་ས་ཐའེ་པེ་རུ་ཐའེ་ཝན་གྱི་སྲིད་འཛིན་ལི་ཏང་ཀུའེ་དམ་པ་དེ་ལ་མྱ་ངན་གུས་འདུད་ཀྱི་མཛད་སྒོ་གཟབ་རྒྱས་ཤིག་ཚོགས་གནང་སྟེ། དབུ་ཁྲིད་དམ་པ་དེ་ཡིས་དམངས་གཙོ་དང་རང་དབང་གི་དོན་དུ་མཛད་རྗེས་ཁག་ལ་རྗེས་དྲན་ཞུས་གནང་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་དམ་པ་ལི་ཏང་ཀུའེ་གི་དགོངས་རྫོགས་མཛད་སྒོ་འདིའི་ཐོག་ལ་སྐུ་མགྲོན་གཙོ་བོར་ཨ་མི་རི་ཀ་དང་ཉི་ཧོང་གི་མཐོ་རིམ་ཕྱི་འབྲེལ་མི་སྣ་ཁག་ཕེབས་ཡོད་པ་དང་། དེ་བཞིན་མཛད་རིམ་གྱི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྲིད་འཛིན་དམ་པ་ལི་ཏང་ཀུའེ་ལ་རྗེས་དྲན་གུས་འདུད་ཀྱི་གསུང་འཕྲིན་ཞིག་བསྩལ་གནང་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལི་ཏང་ཀུའེ་དམ་པ་དེའི་རྗེས་དྲན་མཛད་སྒོར་ཨ་མི་རི་ཀའི་གཞུང་གི་སྐུ་ཚབ་ལ་ཕྱི་སྲིད་ལྷན་ཁང་གི་དྲུང་གཞོན་སྐུ་ཞབས་ཁིད་ཁ་ར་ཆི་དང་དེ་མིན་གྱི་གཞུང་འབྲེལ་མི་སྣ་ཁག་ཅིག་ཕེབས་ཡོད་པ་འདི་ནི། 1979་ལོ་ནས་བཟུང་ཐའེ་ཝན་གྱི་ནང་ལ་ཨ་མི་རི་ཀའི་གཞུང་གི་མཐོ་རིམ་མི་སྣའི་གཟིགས་སྐོར་ཐེངས་དང་པོ་དེ་ཆགས་ཡོད་པ་རེད། ཡང་མཛད་སྒོའི་ཐོག་ལ་ཉི་ཧོང་གི་སྲིད་བློན་ཟུར་པ་སྐུ་ཞབས་ཡོ་ཤི་རོ་མོ་རི་མཆོག་གིས་སྲིད་བློན་གསར་པ་ཡོ་ཤི་ཧི་ཏེ་སུ་ག་མཆོག་གི་སྐུ་ཚབ་གནང་སྟེ་གསུང་འཕྲིན་ཞིག་བསྩལ་གནང་ཡོད་པ་རེད། དེ་ནས་རྗེས་དྲན་མཛད་སྒོ་འདིའི་ཐོག་ལ་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བརྙན་པར་གྱི་ཐོག་ནས་གསུང་འཕྲིན་ཞིག་བསྩལ་གནང་ཡོད་པ་རེད། སྲིད་འཛིན་དམ་པ་ལི་ཏང་ཀུའེ་ནི་ངོས་ཀྱི་ཉེ་གྲོགས་ཤིག་ཡིན། ཁོང་ནི་ཐའེ་ཝན་གྱི་ནང་ལ་དམངས་གཙོ་དང་རང་དབང་གི་དོན་དུ་མཛད་ཁུར་ཆེ་བཞེས་གནང་མཁན་ཞིག་དང་། ཐའེ་ཝན་གྱི་རིག་གཞུང་དང་རང་དབང་གཅེས་འཛིན་གནང་མཁན་དབུ་ཁྲིད་ཞིག་རེད་ཅེས་གསུངས་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལི་ཏང་ཀུའེ་ཉེ་ཆར་དགུང་གྲངས་97་གྱི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་པ་དང་། ཐའེ་ཝན་འདི་བཞིན་དམངས་གཙོ་དང་རང་དབང་ལྡན་པའི་ཆབ་སྲིད་ལམ་ལུགས་ཤིག་གི་ཕྱོགས་སུ་སྣེ་ཁྲིད་དང་། ཐའེ་ཝན་གྱི་རྒྱལ་སྲིད་མངའ་དབང་གི་དོན་དུ་འཐབ་རྩོད་གནང་མཁན་དབུ་ཁྲིད་རླབས་ཆེན་ཞིག་གི་ཚུལ་དུ་ད་རེས་མི་མང་གིས་རྗེས་དྲན་གུས་འདུད་ཞུས་གནང་གི་ཡོད་པ་རེད། ཐའེ་ཝན་གྱི་སྲིད་འཛིན་ལྕམ་ཙའེ་ཡིང་ཝེན་གྱིས་སྲིད་འཛིན་དམ་པ་ལི་ཏང་ཀུའེ་ཡིས་ཐའེ་ཝན་གྱི་ནང་ལ་དམངས་གཙོའི་རྨང་གཞི་སྲ་བརྟན་ཞིག་བཙུགས་གནང་ཡོད་ཅེས་རྗེས་དྲན་ཞུས་ཡོད་པ་རེད། སྲིད་འཛིན་ཙའེ་ཡིང་ཝེན་གྱིས་གསུངས་དོན། 李前总统为台湾的民主化。 ཐའེ་ཝན་མི་མང་གིས་ཐའེ་ཝན་རང་ཉིད་ཀྱི་ངོ་བོ་ངེས་གཏན་ནན་བརྗོད་དང་། དམངས་གཙོའི་ལམ་ལུགས་དང་དེ་བཞིན་རང་དབང་བཅས་གཅེས་འཛིན་བྱས་ཏེ། ཐའེ་ཝན་གྱི་མ་འོངས་མདུན་ལམ་བསྐྱར་གསོ་བྱེད་རྒྱུར་སྲིད་འཛིན་དམ་པ་ལི་ཏང་ཀུའེ་གི་མཛད་རྗེས་དེ་དག་རྒྱུན་འཁྱོངས་བྱེད་རྒྱུའི་ལས་འགན་ཆེན་པོ་ཞིག་ཡོད་ཅེས་དྲན་སྐུལ་གནང་ཡོད་པ་རེད། དེ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བསྐྱར་དུ་གསུང་འཕྲིན་གྱི་ནང་ལ། Now he is no longer here. ངོས་རང་ཁོང་གི་ཉེ་གྲོགས་ཤིག་དང་ནང་པ་ཞིག་ཡིན་པའི་ཚུལ་དུ་སྐྱེ་བ་སྔ་ཕྱིར་ཡིད་ཆེས་བྱེད་ཀྱི་ཡོད། ཁོང་ནི་ཐའེ་ཝན་གྱི་ནང་ལ་བསྐྱར་དུ་སྐུ་འཁྲུངས་ནས། ཁོང་གིས་དམངས་གཙོ་དང་རང་དབང་གི་དོན་དུ་མཛད་རྗེས་ཀྱི་རླབས་ཆེན་དགོངས་བཞེད་དེ་དག་ཐའེ་ཝན་གྱི་ནང་ལ་རྒྱུན་མཐུད་གནས་ཀྱི་རེད། In Taiwan. འོན་ཀྱང་རྒྱ་ནག་གཞུང་གིས་ད་རེས་ཨ་མི་རི་ཀའི་མཐོ་རིམ་ཕྱི་འབྲེལ་མི་སྣ་ཞིག་ཐའེ་ཝན་གྱི་ནང་ལ་གཟིགས་སྐོར་དུ་ཕེབས་པ་འདི་ནི། སྲིད་དོན་གྱི་འཁོན་འཁྲུག་སློང་རྐྱེན་ཞིག་ཡིན་པའི་སྐྱོན་བརྗོད་བྱས་ཏེ། རྒྱ་ནག་གིས་ཨ་མི་རི་ཀ་ལ་འོས་འཚམ་གྱི་བརྡ་ལན་ཞིག་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྗོད་དོན། 中方历来坚决反对任何形式的北台官方往来。 ཨ་མི་རི་ཀ་དང་ཐའེ་ཝན་གྱི་དབར་ལ་གཞུང་འབྲེལ་གྱི་འབྲེལ་བའི་ངོ་བོ་གང་འདྲ་ཞིག་ལ་ཡང་རྒྱ་ནག་གིས་ངོ་རྒོལ་མཐའ་གཅིག་ཏུ་བྱེད་ཀྱི་ཡོད། ཨ་མི་རི་ཀས་ཉེ་ཆར་ཐའེ་ཝན་གྱི་ནང་ལ་སྐུ་ཚབ་མི་སྣ་ཆེད་གཏོང་བྱས་པ་འདི་ནི་རྒྱ་ནག་གཅིག་གི་རྩ་དོན་འདི་ལ་ཕྱོགས་འགལ་ཚབས་ཆེན་ཞིག་རེད་ཅེས་བརྗོད་ཡོད་པ་རེད།